རྣམ་པ་ཚོ་སྐུ་ཁམས་བཟང་། དེང་སང་ཚང་མས་མཁྱེན་གསལ་བཞིན་ལ་དྭགས་ཁུལ་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་དང་དེ་དང་འབྲེལ་བའི་གི་ཆོས་འབྲེལ་ཁག་གནང་བཞིན་པ་རེད། དེ་རིང་ཕྱི་ཚེས་7ཉིན་ཏེ། གསུང་ཆོས་ཉིན་ལྔ་པ་ཆགས་ཡོད་རེད། དེ་རིང་ད་ལྟ་འདི་ལ་སྔོན་འགྲོ་གི་གསུང་ཆོས་དབུ་མ་རིན་ཆེན་ཕྲེང་བ་དང་བཤེས་སྤྲིང་གི་གསུང་ཆོས་ད་ལྟ་གནང་བཞིན་པའི་གི་རྣམ་པ་རེད། དེ་ཙམ་མ་ཚད་ཀྱི་དུས་འཁོར་གྱི་དཀྱིལ་འཁོར་བཞེངས་པའི་གི་རིམ་པ་དང་དཀྱིལ་འཁོར་གྱི་མཚོན་དོན་ལ་སོགས་པ་གི་ཐད་ལ་ཨ་ནི་འབྲེལ་ཡོད་ལ་བཅར་འདྲི་ཞུ་ཡ་ཡིན། ཕན་བདེ་ལེགས་བཤད་གླིང་གི་སྐུ་ཞབས་བསྟན་འཛིན་རབ་བརྟན་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་བཞེངས་དང་བཞེངས་བཞིན་པ་འདུག་སེ་རེད། ད་འདི་དུས་དབང་གི་དཀྱིལ་འཁོར་དེ་གི་ཅིག་བཞེངས་པའི་རིམ་པ་དང་ཡང་དེའི་རྡུལ་ཚོན་བླུགས་སྟངས་དང་དེ་ཚོ་གི་ཅིག་མཚོན་དོན་དང་དེ་ཚོ་སྐོར་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དུས་ཀྱི་ད་ལྟ་དཀྱིལ་འཁོར་བཞེངས་འདི་གཙོ་བོ་ད་ལྟ་དུས་དབང་ཆེན་གནང་ཡག་གི་ཆེད་དུ་ར། དུས་དབང་ཆེན་གནང་བ་ལ་གཙོ་བོ་རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་ནས་ཨ་ནི་དུས་དབང་ཆེན་གནང་དགོས་རེད། འོན་ཏེ་ད་ཁ་སང་སྔོན་ལ་དཀྱིལ་འཁོར་མ་བཞེངས་སྔོན་ལ་ས་ཆོག་དང་ཨ་ནི་ལྷ་སྟ་གོན་དང་དེ་ཚོ་ཚང་མ་ཚར་ནས། འདི་ནས་ད་མཐའ་མ་འདི་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་འདི་རེད། དཀྱིལ་འཁོར་བཞེངས་འདི་ལ་ད་རྡུལ་ཚོན་ད་ལྟའི་དུས་འཁོར་དཀྱིལ་འཁོར་དེ་ལ་ཨ་ནི་དཀྱིལ་འཁོར་རིམ་པ་གསུམ། སྐུ་གསུང་ཐུགས་ཞེས་དཀྱིལ་འཁོར་རིམ་པ་གསུམ་ཡོད་ར། འོ་འདི་བཞེངས་བྱས་ད་ད་ལྟ་ང་ཚོ་ད་སྐུ་གསུང་ཐུགས་ཡོངས་རྫོགས་ཟེར་ནས་ལས་ད་སྐུ་གསུང་ཐུགས་ཆ་ཚང་ཚར་རེད། ཚར་བྱས་ད་ལྟ་པདྨ་འབུམ་སོགས་སྐུ་གསུང་ཐུགས་ཀྱི་ཕྱི་ནང་དེ་པདྨ་འབུམ་སོགས་ཟེར་བྱས་དཀྱིལ་འཁོར་འོ་འདི་བཞེངས། དེ་ནས་ཨ་ནི་ས་དཀྱིལ་ཆུ་དཀྱིལ་མེ་དཀྱིལ་རླུང་དཀྱིལ་ཨ་ནི་དུར་ཁྲོད་འོ་འདི་གས་བཞེངས་ར། འོ་འདི་བྱས་དཀྱིལ་འཁོར་དེ་ལ་གཙོ་བོ་རིམ་པ་ལྔ་རེད་ཟེར་དོ། ས་དཀྱིལ་སའི་དཀྱིལ་འཁོར་ཆུའི་དཀྱིལ་འཁོར་མེའི་དཀྱིལ་འཁོར་རླུང་གི་དཀྱིལ་འཁོར་ནམ་མཁའི་དཀྱིལ་འཁོར། འོ་འདི་གས་བཞེངས་དགོས་རེད་ད་ད་ལྟ། ལགས་སོ། ད་ལྟ་གོང་དུ་གསུངས་པ་གི་སའི་དཀྱིལ་འཁོར་མེའི་དཀྱིལ་འཁོར་ད་ལྟ་རླུང་གི་དཀྱིལ་འཁོར་གསུངས་པ་དེ། དེ་འདྲའི་གི་མ་འདྲ་བ་ལྔ་དེ་ལ་བརྟེན་བྱས་ཀྱི་ཁ་དོག་སྐར་མ་མ་འདྲ་བ་ལྔ་ཡོད་པ་དེ་དེ་ཚོ་མཚོན་གྱི་ཡོད་ན་ག་འདྲ་ཡིན་ན། ཕྱོགས་བཞི་ལ་ཀྱི་ཁ་དོག་སྐར་མ་མ་འདྲ་བ་ལྔ་དེ་འདྲ་ཅིག་མཇལ་རྒྱུ་འདུག་དེ་ཚོ་ག་འདྲ་ཡིན་ན་ལགས། ད་ད་ལྟ་དཀྱིལ་འཁོར་དེ་ལ་སྤྱིར་ན་ཁ་དོག་ལྔ་ཡོད་རེད་བ། ཤར་ནག་ལྷོ་དམར་ནུབ་སེར་བྱང་དཀར། འོ་དེ་གཙོ་བོ་དེ་ཁམས་ལྔ་ཁམས་བཞི་ཨེ་འདྲས་མཚོན་གྱི་རེད་ཟེར་འདུག་དེ་དག་ཡང་གཙོ་བོ་དེ་ལྷ་དེ་ཚོ་ཁོ་རང་ཚོའི་སྐུ་མདོག་དང་དེ་ཚོ་ལ་བ་ར་ཕྱོགས་སོ་སོ། འོ་འདི་བྱས་ནས་ད་དེ་སྤྱིར་བཏང་སྒྲུབ་པ་པོ་སོ་སོ་ལ་ཨ་ནི་ག་རེ་ཟེར་རེད། རྩ་དང་རླུང་གི་འགྲོ་སྟངས་ཀྱི་ཐོག་ནས་ད་ཨ་ནི་ཁམས་དང་དེ་ཚོ་མི་འདྲ་བ་ཡོད་ས་ར། འོ་འདི་བྱས་ནས་ཨ་ནི་གོ་ར་གོ་ར་ཚོན་མདོག་དེ་ཚོ་ལ་བ་ལྷའི་སྐུའི་ཚོན་མདོག་དེ་ཚོ་ཚང་མ་ལ་བ་ཡོད་རེད། ད་ལྟ་བཀའ་འདྲི་བྱེད་ཡ་གཅིག་ལ་ད་ལྟ་སྤྱི་ཡོངས་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་དེའི་གི་གཅིག་རྡུལ་ཚོན་དེ་གཅིག་རྒྱུ་ཆ་འདྲ་བོ་ག་འདྲའི་འདྲ་བོ་གཅིག་གི་ད་ཐོག་ནས་དེ་བླུགས་གནང་གི་ཡོད་ན། ད་གཅིག་རྡུལ་ཚོན་རང་གི་ཡོད་རེད་བ་ལ་དེ་ཚོན་མདོག་འདྲ་མིན་དེ། ཨ་ལས་ད་རྡུལ་ཚོན་དེ་ད་བྱུང་ན་གཙོ་བོ་བྱས་ན་རིན་པོ་ཆེའི་རིགས་དེ་འདྲ་དགོས་རེད་ཟེར་དོ། གསེར་དང་དངུལ་དང་དེ་འདྲའི་གི་རིན་པོ་ཆེའི་རིགས་དེ་ཚོ་བཟོ། དེ་ལ་ཚོས་བརྒྱབ་ནས་འདུག་སེ་བླུགས་དགོས་རེད། ད་དེ་འདྲའི་ད་མང་པོ་དེ་འདྲའི་ད་ང་ཚོ་རག་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོས་གཙོ་བོ་དང་པོ་རྒྱུ་ཆ་ར་དེ་ཨ་ནི་རྡོ་ཨར་ཀོན་ཟེར་ཅིག་དཀར་པོ་ཅིག་རེད། འོ་འདི་བཟོ། ཨ་ནི་དེ་ལ་ཚོས་བརྒྱབ། དེ་ནང་ལ་མཚོན་དོན་གྱི་ད་རིན་པོ་ཆེ་ཏིས་ཏིས་ཟེར་དུ་ཡོད་རེད། འོ་འདི་འདྲ་བྱས་བྱས་ད་རྡུལ་ཚོན་བཟོ་སྟངས་འདི་འདུག་སེ་རེད། ད་བླུགས་དུས་ཙམ་པ་ཁོ་རྡུལ་ཚོན་ལྷ་ལ་བསྐྱེད་ནས་བླུགས་དགོས་རེད། ད་ཡང་ད་ག་སེ་བྱེ་མ་བླུགས་ན་ད་བླུགས་དགོས་མ་རེད། རྡུལ་ཚོན་ཁོ་ར་ད་ལྟ་སྟ་གོན་དང་ས་ཆོག་སྐབས་ལ་རྡུལ་ཚོན་ལྷ་ལ་བསྐྱེད། ཨ་ནི་སློབ་དཔོན་གྱིས་རྩིག་པ་རིམ་པ་ལྔ་བཞེངས། འོ་འདུག་བྱས་ནས་བླུགས་དགོས་རེད་མ་གཏོགས་ཡང་སྤྱིར་བཏང་གི་ནམ་རྒྱུན་གྱི་ས་དང་གཅིག་པ་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་གོང་ལ་ཁོང་ནས་ངོ་སྤྲོད་གནང་ལུགས་ཀྱི་གཞི་བཟུང་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་དེ་ཉིན་ལྟར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཁག་ནས་སྒྲུབ་བཞེངས་གནང་བཞིན་ལས་མ་ཚད་དཀྱིལ་འཁོར་གྱི་རྡུལ་ཚོན་ཁག་བླུགས་བཞིན་ཡོད་རེད། དེ་ཡང་ད་ལྟ་ཐོག་མར་དཀྱིལ་འཁོར་དེ་བཞེངས་རྒྱུ་དང་འབྲེལ་ནས་ས་ཡི་ཆོ་ག་རིམ་པ་ཡང་གནང་གྲུབ་ལུགས་གཅིག་དང་། ད་ལྟའི་ཆར་དཀྱིལ་འཁོར་གྱི་རློན་ཐིག་དང་ཡིག་ཐིག་བརྒྱབ་ཟིན་ལུགས་ཀྱི་ཐོག་༸གོང་ས་མཆོག་གི་དཀྱིལ་འཁོར་གྱི་རྩིག་པ་རིམ་པ་ལྔ་གི་ས་བོན་ཡང་བཏབ་ཟིན་ནས། དེའི་ཐོག་རྣམ་རྒྱལ་གྲྭ་ཚང་གི་དཀྱིལ་འཁོར་བཞེངས་མི་གི་དགེ་འདུན་པ་ཁག་ནས་མུ་མཐུད་དཀྱིལ་འཁོར་གྱི་ཕྱི་ཡི་རིམ་པ་ཁག་བཞེངས་མུས་རེད། སྤྱིར་བཏང་དཀྱིལ་འཁོར་ཟེར་ལེ་དེ་ལྷ་གཙོ་འཁོར་དང་དེའི་རྟེན་དང་བརྟེན་པ་གཅིག་གི་བཀོད་པ་དེ་ཡིན་ལེ་དང་། གདུལ་བྱ་སོ་སོ་སོ་གི་དབང་གིས་རྒྱུད་སྡེ་སོ་སོ་ནང་ལ་གསུངས་ལེ་གི་སྐབས་ལ་ལྷ་དེ་དང་དེ་གི་དཀྱིལ་འཁོར་གྱི་བཀོད་པ་དངོས་སུ་སྤྲུལ་ནས་དེའི་གི་དབང་བསྐུར་ལེ་དང་རྒྱུད་བསྟན་ལེ་དེ་འདྲའི་གི་སྲོལ་འདྲ་མིན་ཡོད་ལེ་རེད་ད། ལྷག་དོན་དགོངས་གཞི་དང་དགོས་པ་འདྲ་མིན་གྱི་ཐོག་ནས་དཀྱིལ་འཁོར་དེ་ལའང་བློས་བསླངས་ཀྱི་དཀྱིལ་འཁོར་དང་ལུས་ཀྱི་དཀྱིལ་འཁོར། བསམ་གཏན་གྱི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར་ལ་སོགས་པ་དེ་འདྲའི་གི་དཀྱིལ་འཁོར་གྱི་རིགས་འདྲ་མི་འདྲ་ཡོད་ལེ་རེད་ད། པ་པ་འཇིགས་མེད་སྙན་གྲགས་དང་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གཉིས་ནས་ལ་དྭགས་གླེ་ཁུལ་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བ་ནས།